Hello guys, good morning, welcome back to Roaming Gems channel. And guys, དེ་རིང་ང་སིར་དོ་བོ་དོ་ཁ་ཅིག་ན་དེ་རིང་ང་གུང་སེང་ར་མ་ན་ལི་ལ་འགྲོ་ཡ་ཡིན། མ་ན་ལི་བོད་པའི་གཞིས་ཆགས་ལ་ཡ། ཁ་ཅིག་ལ་ན་ཁ་སང་ཉི་མ་ཁ་ཤས་ཤིག་ཉར་ངས་བི་ཌི་ཡོ་བཟོས་སོ། ཨ་ནི་ཁོ་ཚོ་ཡ་གི་ལ་དཀའ་ངལ་འཕྲད་རྒྱུ་དེ་ལ་ནི་ཌོ་ནེ་ཤན་གནང་རོགས་བྱེད་ལ་ནི་ཡ། ཌོ་ནེ་ཤན་ཁ་ཤས་ཅིག་མི་ཁ་ཤས་ཅིག་ཕོན་འགྲོ་སླེབས་ཡོད་ས་རེད། ཨ་ནི་ངས་ཀྱི་རོགས་པ་བྱེད་དགོས་ལ་ནི་ཡ། ཨ་ནི་ད་ད་ང་རྒྱག་པ་ལ་ཙ་འགྲོ་བྱས་ཨ་ནི་ཌོ་ནེ་ཤན་སུ་སུ་གནང་ཤག་འོ་ཚང་མ་རང་ཚོ་ལ་ཨབ་ཌེ་ཊི་སྤྲད་འོ་ར། ཨ་ནི་རང་ཚོ་ཚང་མ་གི་ཨ་ནི་འདི་མཐོང་གི་རེད་ཀྱེ། ཁོང་ཚོ་ཌོ་ནེ་ཤན་འདི་པེ་ཤ་འདི་ག་རེ་ག་རེ་ལས་ཀ་བྱེད་ཀྱི་འདུག་ར། ཨ་ནི་ད་ང་ཡིན་དུ་སུ་འདི་ད་རོགས་པ་ཅིག་གྲོགས་པོ་སྐད་གྲགས་ཆེན་པོ་འབྱོར་ད་ང་ཡིན་དུ། བཟང་པོ། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ओहो, क्यों घर से? हाँ। मेरा नाम क्या है? दीपाला। अच्छा, यहाँ देख के बताओ, नाम क्या है? दीपाला। दीपाला, thank you. तो मेरा दोस्त है भाई ये। Guys, ད་ད་ལྟ་ང་དེ་མ་ན་ལི་གཞིས་ཆགས་སླེབས་བསྡད་ཡོད་ར། དེ་ལ་ཡག་ཤོས་ཅིག་ང་ག་རེ་མཐོང་ཟེར་ན་ཁ་སང་ང་ཚོ་ཌོ་ནེ་ཤན་གནང་རྒྱུ་ནང་ལ་ཡང་པེ་ཤ་ཕྱོགས་གཅིག་འདི་ལེ་བར་ད་ལྟ་ལས་ཀ་བྱེད་མཁན་དང་ཨ་ནི་དེ་ལ་གཞིས་ཆགས་ཀྱི་མི་མང་ཆེད་དུ་ར་ཁ་ལག་ཡོད་ཡག་པོ་བཟོས་ཡོད་འདུག་ར། ཨ་ནི་དེ་ཁ་ལག་ཞིམ་ཉུང་ཤོས་དེ་ཡང་ཅཊ་ནི་འདྲ་ཅིག་སྤྲད་སོང་། དེ་ད་ལེ་བར་པུ་ར་རེ་ཌི་རེད་ཤག་གཞུང་གིས་ཞལ་འདེབས་གནང་རྒྱུ། ཞལ་འདེབས་གནང་རྒྱུ་དེ་ད་རེད་ར། དེ་ད་དཔེ་ཡག་པོ་འདུག་ད་འདི་ད་ང་ཡོད་ཡག་པོ་མཐོང་སོང་། དེ་པུ་རི་རྒྱག་པོ་བཟོས་ཤག་ད་དེ་རེད། ད་ཁོ་ཚོ་གྲོད་ཁོག་ཞུ་གཏོང་དུ་ཡོད་ས་རེད་སྙིང་རྗེ། ལས་ཀ་བྱེད་རོགས་ཁ་མེད་དེ་མེད། ལས་ཀ་ཡོད་བྱེད་ད་སྙིང་རྗེ་ཁོ་ཚོ། Oh my god. Crazy. ཧང་སང་བཟོས་ཤག་ད་པུ་རི་ཁོང་ཚོ་སོང་། ད་མི་མང་ཚོ་དཀའ་ལས་ཡོད་རྒྱག་གི་འདུག་ད། དེ་ལས་ཀ་བྱེད་མི་ཆེད་དུ་རོ། ཨ་ནི་ང་ཚོ་ཌོ་ནེ་ཤན་དུ་འགྲེལ་བཤད་རྒྱག་ཤག་འོ་ར། མཉམ་དུ་ང་ཚོ་ཡ་གི་ལས་ཀ་བྱེད་རྒྱུ་པུ་ར་སྟོན་འོ་ར་ད་ར། ཨ་ནི་རྣམ་པ་ཚོ་ད་ད་ལྟ་ང་ཚོའི་གི་རོ་ཌོ་ནེ་ཤན་རག་གི་འདུག་ཚང་མ་རང་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་གི་ཡིན་རོ། སོ་སོ་གི་པེ་ཤ་བཏང་ཡོད་མེད་ཡོ། ཨ་ནི་འདི་ཅག་ལ་ནི་ལས་ཀ་ག་རེ་ག་རེ་ཚར་ཡོད་རོ། འོ་འདི་ང་ཚོ་གི་རེ་རེ་བཞིན་འགྲེལ་བཤད་རྒྱག་གི་ཡིན་རོ། ད་མེན་གཙོ་བོ་དེ་ག་རེ་ལབ་ན། ཌོ་ནེ་ཤན་གི་ཆེད་དུ་བི་ཌི་ཡོ་བཟོས་ཡོད་དུས་རོ། བི་ཌི་ཡོ་བཟོས་ཡོད་དུས་ད་སྟོན་འོ་ར་གི་ཌོ་ནེ་ཤན་པེ་ཤ་ག་ཚོད་རག་ཡོད་མེད། ད་འདི་ང་མ་ན་ལི་གཞིས་ཆགས་ཀྱི་ད་ད་འདི་ཨ་ཅག་ག་རེ་ལས་བྱེད་ལོ་རྗེ་ཨང་མོ་བྱེད། སྤྱི་མི་ག་རེ། སྤྱི་མི་རོ། ཨོ་ཀེ། མོ་རོ་ཏིས་ན་དེ་ཞེ་ལ་སོ་ཡིན་ན་ཡང་ད་བདེ་བོ་མེད་ན་ད་དུང་ང་ཚོས་དེ་ལས་ཅིག་ཏིས་ཅིག་རེ་ཀོཌ་འདི་སྟོན་རོགས་བྱེད་ད་ལན་པ་ཡ། ད་དེ་བ་ལ་ལེ་བར་ལ་སྒོར་མོ་700 700་རེད་དོ། གོང་ཆེན་པོ་ཞུ་རེད་ཤག་ང་ཚོ་ཆ་ཏིས་གར་དོ་ཡིན་ན་ཨོས་འགྲོ་ཇི་རེད་ད་སྒོར་མོ་250་འགྲོ། ཡིན་ན་ད་དེ་ལ་ཤུགས་ལས་ཀ་ཅིག་ལས་ཀ་ཤུགས་ཆེན་པོ་འདུག་འོ་ཕྱིན། ཨོ་ཀེ། བསྟན་འཛིན་པ་སངས་ཅིག་དང་25་ཅིག་འདུག་ད་20་ཅིག་ལ། 20་མི་འདུག་ད་ལྟ་སྐུ་ངོ་ལགས་ཀྱི་རེད། 20་དུ་མ་ཤ་25་ཅིག་འདུག་ར་ལགས་ཟེར་ར། ལགས་25་འདི་མིང་ག་རེ་ལ། འདི་ནེ་བ་རེད། ད་དུང་ལས་ཤི་དེ་ད་དུང་འུ་ཚུགས་རྒྱག་འགྲོ་དགོས་ཅེས་སོ། ཨ་ཅག་ལ་ནེ་བ་མ་རེད། ད་གལ་ཆེ་བར་ད་ཀུན་སྤྱོད་ཡོད་ཡོད་ཧུར་པོ་ཡོད་ཡོད་ཧུར་པོ། ད་ལྟ་ང་ཚོ་བི་ཌི་ཡོ་གསུམ་ནང་ད་མོ་རོ་རང་རེད་ད། 5000། 5000། ཨ་ནི་ཡང་5000། འདི་ཚང་མ་ལོ་ས་གཡུག་ཚར། འདི་གང་ཡོད་རེད་བ། ཨ་ཧོ། འདི་གང་བྱས་ན་ཨ་ནི་ས་འདི་གང་ཚང་གཡུག་ཤར། ཨ་ལེ། ད་རྒྱབ་ལོགས་འདི་གཞི་ནས་སྟོན་དགོས། ཨ་ལེ་ལེ། རྒྱབ་ལོགས་སར་ཡོད་རེད། ཨ་ཧོ། ཉི་མ་13་14་ཕྱིན་ཚར་རེད། ཨ་ཧོ། ཀུ་ལི་དྲུག་དྲུག་བདུན་བདུན། དང་པོ་ང་ཚོ་ཀུ་ལི་དགུ་ཡོད་རེད། འདི་རྗེས་ལ་ཀུ་ལི་11་། ཨེ་འདྲ་བྱས་ནས་ལའང་སྟོན་མ་སྟོན་དུ་ཚོ་པུ་ར་ཁང་དེ་རེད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 ། ཚེ་དོ་བ་ལ་འདི་པུ་ར་ཁང་། དེ་ཡིན་ཡང་ད་ཧའིཊ་དེ་དེ་ཐོག་ས་གཅིག་ག་ཅིག་ཧའིཊ་དེ་རེད་དོ་ར། འདི་ཐོག་ས་གཅིག་གི་ཧའིཊ་དེ་སླེབས་ཚར་ལ་རེད། ཡིན་ཡང་ད་ལྟ་འདི་ནང་ལོགས་འདི་གཙང་མ་བཟོས་ཚར་འདུག་ར། འདི་བཟོས་ཚར། ད་ད་ལྟ། ད་ང་ཚོ་རྒྱབ་ལོགས་དེ་བཟོ་བ་དེ་རྒྱབ་ལོགས་ལ་ཟེར་སོང་ད། ཨོ་ཧོ། རྒྱབ་ཡང་པེ་སབ་ཀར་ར། हाँ। ठीक है। འདི་གང་ཚང་སི་ད་འདི་གང་ཚང་། ओहो। एक दिन तो मैंने यहाँ पे देखा था, पूरा ये भर गया था ना? पूरा འདི་གང་བར་དུ་ཡོད། ད་གང་དེ་བཟོ་བར་བ་ལ། हाँ। इतना भरा था सर ना? पूरा था, हाँ। बाप रे, इतना हाइट पे था ना? तो मतलब ऐसे लग रहा दो मंजिला जैसे है ना? हाँ जी। इतना पूरा फुल था। हाँ, पर आप लोगों ने पूरा ये क्लियर कर दिया है। ཕིཊ་3་ད་འདོད་བ་ལ་བྲུས། ད་འདོད་བ་ལ་བྲུས་ར། བ་ད་དེ་ནས་པུ་ར་ཆུ་འཛུལ་ནས་ཁང་པ་པུ་ར་ལོ་ཕིཊ་1་དེ་འདྲ་སླེབས་དེ་རེད། ལའོ་ལའོ། དེ་ཡན་ད་ཧའིཊ་འདི་ཙ་ན་ད་ཞུ་ལས་ཞུ་ན་འོ། ཡིན་ན་ཡང་ད་འདི་གཙང་མ་བཟོ་ཡ་དང་དང་དུས་ཚོད་མང་པོ་འགག་ས་རེད། དུས་ཚོད་མང་པོ་ད་འགག་ས་རེད། དེ་ལས་ཚ་ཨ་ཐོག་ཁ་ལ་འདུག་ས་འགྲོ་ས། འགྲོ་ས་ང་ཚོ་ཨེ་ནས་ཆེ་འོ་རོ་བ། དང་པོ་ཉིད་ལ་ད་ངེད་ཀྱི་སྐད་ཆ་ཞིག་ལབ་འོ་ར། དང་པོ་ཉིད་ལ་ང་ཚོ་སྒང་ལ་གཅིག་འགྲོ་ར། དང་པོ་ཉིད་འདི་ཀེ་ཤི་རི་སིབ་དང་བེང་ནང་རི་སིབ་ཆགས་རྒྱུ་བརྗོད་ར་ཌོ་ནེ་ཤན་འདི། གཅིག་འགྲེལ་བཤད་ཅིག་རྒྱག་ཤོག་མ་རེད། འདི་རྗེས་ལ་ནི་ང་ཚོ་ག་ལེ་ག་ལེ་ཞིག་སྟོན་འོང་ར་རེ་རེ་བྱས་ར། དམ་ངེས་དམ་ངེས་འདི་ཀི་ལེར་ཅིག་བཟོས་ཆོག་ད་ར། ཨ་ནི་མི་དེ་ཚོ་བསམ་གྱི་ར་གི་ཨེཊ་ལིསྚ་པེ་ཤ་འབྱོར་འདུག་ཨ་ཡ། འབྱོར་རྒྱུ་དེ་ཚོ་འགྲེལ་བཤད་ཅིག་རྒྱག་གི་ར་མ་རེད། དེ་ལ་བི་གཙང་མ་བཟོས་དང་བཟོ་བཞིན་པ་རེད་ཤག་ཨ་མ་དེ་ད་ཧའིཊ་ཡོད་ཡོད་ཆེན་པོ་བ་རེད་དཀོན་མཆོག་གསུམ། ये तो काफी हाइट पे है पूरा। मलबा पूरा गिर गया लग रहा है उस साइड, है ना? दब गया ये, खत्म पूरा। ये वाला है ना, ऊपर वाला। अब ये घर का कुछ, अब वो कुछ हो सकता है? पूरा टूट गया, पूरा डैमेज। तो आपकी हाइट की जितना, इतना वो हो गया है, मिट्टी घुस गया है ना? 8 फुट करीब करीब। 8 फुट आसपास। ཧ་ལོ་རྣམ་པ་ཚོ། ཨ་ནི་ད་ལྟ་ང་དེ་མ་ན་ལི་བདེ་སྐྱིད་གླིང་གཞིས་ཆགས་སླེབས་བསྡད་ཡོད་རོ། ཨ་ནི་དེ་རིང་ང་ཚོ་ཡི་འདི་སྔོན་ལ་བི་ཌི་ཡོ་ཡུ་ཊུབ་པར་གྱི་བི་ཌི་ཡོ་ཁ་ཤས་ཅིག་བཟོས་རེད། ང་རང་རོ་མིང་ཇེམ་སི་ཡིན། ཨ་ནི་གཅིག་བློ་བཟང་ལྷུན་གྲུབ་ལགས། ཨ་ནི་གཅིག་བྷའི་ཀར་རིན་ཆེན། ཨ་ནི་ང་ཚོས་ཀྱི་བི་ཌི་ཡོ་བཟོས་རེད། ཨ་ནི་བཟོས་ཚར་བའི་རྗེས་ལ་ཨ་ནི་མི་མང་པོ་ཅིག་གིས་ད་ཌོ་ནེ་ཤན་གནང་ཤག་རོ། ཨ་ནི་ཌོ་ནེ་ཤན་གནང་ཡོད་དུས་ཨ་ནི་དེ་རིང་ང་ཚོ་མི་སི་ཊར་གཅིག་ཀེ་ཤི་རི་སིབ་བྱས། ཌོ་ནེ་ཤན་རོ་ཀེ་ཤི་ལ་ག་ཚོད་རག་ཡོད་མེད། ཨ་ནི་གཅིག་ཡོད་བེང་ནང་ལ་པེ་ཤ་ག་ཚོད་འབྱོར་ཡོད་མེད། འོ་ནི་ང་ཚོས་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན། ད་རང་ཚོ་གི་འདི་ངའི་བི་ཌི་ཡོ་ནང་གཟིགས་ཡོད་ཀྱི་རེད། རྒྱབ་ལོགས་བེག་གྷ་རའུན་ཌི་དེ་གཟིགས་དང་ར། དཔེ་སི་ནེ་རི་ཡོ་ཛ་དྲག་པོ་ཞིག་ལ་སླེབས་བསྡད་ཡོད་རེད། བདེ་སྐྱིད་གླིང་གཞིས་ཆགས་ཡོད། ཨ་ནི་ད་ལོ་སི་ལབ་ན་ད་བོད་པ་གང་ཟག་དེ་སེམས་པ་སྐྱོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཡོ། ག་ཅི་ལབ་ན་ང་ཚོའི་ཚང་མ་གཅིག་པ་འགྲོ་ར། ད་བོད་པ་གང་ཟག་གཅིག་གཞིས་ཆགས་གཅིག་ལ་གནོད་སྐྱོན་བྱུང་ཡོད་ན་ཚང་མ་གཅིག་སེམས་ཕོག་གི་འདུག་ཨ་ཡ། ཌོ་ནེ་ཤན་འདི་དང་པོ་ཉིད་ལ་བེང་ནང་ལོགས་ལ་པེ་ཤ་ག་ཚོད་འབྱོར་ཤག་ལབ་ན། ཁོ་རང་ཚོ་གི་ཡུ་ཀོ་བེང་ཅིག་ཨོ་པན་བྱས་ཤག་རོ། ཨ་ནི་རི་ལིཕ་ཕན་ནང་ནས་ཡོ། ཨ་ནི་ཌི་ཛ་སི་ཊར་རི་ལིཕ་ཕན་ནང་ནས་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ལ་བེང་གི་ཐུ་རུ་པེ་ཤ་ག་ཚོད་འབྱོར་ཤག་ལབ་ན། 1,9,320་ཅིག་འབྱོར་ཤག་ཀེ་ཤི་རི་སིབ་འདི་4,05220་རོ། 5220་ཨེ་འདྲ་རོ་ཅིག་འབྱོར་ཤག་གོ། ཏོ། ད་ཊོ་ཊལ་གཉིས་ཆ་བསྡོམས་ཀ་ཆ་འབུམ་5་ཡི་སྒང་དུ་འབྱོར་ཤག་ཨ་ནི་ཚང་མ་བསྡོམས་ནས་རོ། ཨ་ནི་ད་ལྟ་ཀེ་ཤི་གི་ཐུ་རུ་ཌོ་ནེ་ཤན་འབྱོར་གྱི་འབྱོར་རོ། འབུམ་ནང་དུ་འབུམ་4་ནང་ལོགས་ནས་འབུམ་3་ཙམ་ཞིག་ད་འགྲོ་སོང་འགྲོ་ཚར་ཤག་ད་ད་ལྟ་ཀེ་ཤི་ཁ་ཤས་ད་ལྟ་པེ་ཤ་ལྷག་རྒྱུ་ལ་འབུམ་1་ཙམ་ཞིག་ལྷག་བསྡད་ཡོད་ས་རེད། འབུམ་5་ཙམ་ཞིག་གི་ཊོ་ཊལ་གི་ཌོ་ནེ་ཤན་ད་ལྟ་བར་དུ་བྱུང་ཤག་ཡུ་ཊུབ་གི་ཐུ་རུ་རོ། And thank you so much ལབ་ནས་ཞུ་ཡས་ཡིན། ཨ་ནི་ད་སྐད་ཆ་ཁ་ཤས་ཤིག་ག་རེ་ལབ་ཡོད་ལབ་ན་རོ། ད་ད་ལྟ་ཁོང་ཚོའི་གི་པྲོ་སེ་སི་དེ་ད་ལྟ་ལམ་བཟོ་ཡས་ཀྱི་པྲོ་སེ་སི་ཡོད་ར། ས་ཕར་དབོར་ཡས་དང་ས་དང་རྡོ་དང་ད་ལྟ་རེ་ནོ་ཝེ་ཤན་ད་ལྟ་གཡས་གཡོན་དེ་ཚོ་ཌི་ཛ་སི་ཊར་བྱུང་རྒྱུ་དེ་ཚོ་ད་ལྟ་ད་ཚང་མ་ཡག་པོ་ཅིག་བཟོས་འོ་ར། བཟོས་འོ་ཡོད་དུས་ད་ལྟ་ད་དུང་པེ་ཤ་མང་པོ་ཅིག་འགྲོ་ཡས་རེད་ཤག་རོ། འགྲོ་སོང་ཡོད། འོ་དེ་ཕྱིན་ནས་ཨ་ནི་མི་མང་ཁ་ཤས་ཀྱིས་ད་ལྟ་ཌོ་ནེ་ཤན་གནང་དགོས་བསམ་ནས་ཡང་ད་ལྟ་བསྡད་སྡོད་མཁན་ཡོད་སྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ད་རྩ་བ་ཉིད་ནས་རང་ཚོ་པེ་ཤ་ཆུད་ཟོས་སུ་འགྲོ་གི་མ་རེད། རྒྱབ་ལོགས་བ་འགྲོ་གི་འདུག་འདི་ཚོ་ད་ཞུ་འགོར་ཚར་ད། ད་ལྟ་ག་ཚོད་འགོར་གྱི་ཡོད་ན་འདི་ཚོ་ལ། འདི་ཚོ་ད་ད། འདི་ཚོ་དུས་ཚོད་ད་ལ་ཡ་མི་འདུག་ཟླ་བ་ ངའི་བསམ་པར་བ་གཅིག་པུ་ལ་ཨེ་འདྲ་བྱེད་ཡ་ལ་ཁོ་ར་ཨོལ་མོ་སི་ཊི་ལའིཀ་ཟླ་བ་ཟླ་བ་དུ་སླེབས་འགྲོ་འདུག་ནི། ད་ལྟ་ཏ་རིག་16་ནས་རེད་བ། ཏ་རིག་16་ནས་ང་ཚོ་འགོ་ཚུགས། ད་ཚེ་ང་ཚོ་ལམ་ཁ་མ་གཏོགས་སྟོན་ཐུབ་ཡོད་མ་རེད་ལ། སྟོན་ཐུབ་ཡོད་མ་རེད། ད་ལྟ་ལམ་ཁ་མ་གཏོགས་ལམ་ཁ་དེ་ད་ལྟ་ང་ཚོ་པུ་ར་སྟོན་ཐུབ་ཡོད་མ་རེད། རེད། ད་མི་30་38་ཉི་མ་ཞིག་ལ་ཡོང་གི་རེད། རེད་རེད། ད་འགྲོ་སོང་ཅིག་འགྲོ་གི་རེད་ཟེར་ན། ད་ང་ཚོ་སྙིང་རྗེ་ལས་ཀ་བྱེད་ལ་ང་ཚོ་གི་ཁ་ལག་ད་བཏང་བྱས་ཨ་ནི་ཉིན་གུང་ཉི་མ་གཉིས་དུས་ཚོད་གཉིས་ཆ་སྤྲད་བྱས། མི་38་ལ་ཧ་ལམ་4000་5000་ཙམ་ཉི་མ་ལ་འགྲོ་གི་འདུག་ད་ཨ་ནི་ཟེར་ཏེ་ལམ་ཁ་མ་གཏོགས་སྟོན་ད་ང་ཚོ་ཏེ་ད་ད་ལྟ་གཞི་ནས་རེད་ཤག་རི་ཁོ་རང་འདམ་པ་ད་ང་ཚོ་ཕྱི་ཚུལ་ལ་ང་ཚོ་ད་དེ་རྩིག་པ་ཡག་པོ་ཞིག་རྒྱག་ཡས་ཀྱི་འཆར་གཞི་འདྲ་བོ་ཞེ་པོ་ཅིག་ད་ང་ཚོ་ལ་ཕན་ཡག་པོ་ཞིག་རག་རོགས་བྱས་ན་ནས་ཐུགས་རྗེ་ཆེ། ཨ་ནི་ང་ ལའོ། བར་དུ་ད་ཨེ་རེ་ས་པུ་ར་ས་ལེ་རོ་ས་ད་དོ། ལའོ། འདི་ནང་མི་འདི་ག་ཞིག་ད་པུ་ར་ལོ་སི་རེད་དོ། རེད། ད་ཁང་པ་མང་ཆེ་ད་ཀེ་རེག་ཆགས་ནས་ད་གང་ལྟར་བེད་སྤྱོད་མེད་པ་ད་འདི་རེད། འདི་བྱེད་རོགས་ད་ག་ལ་འོ་རེད། ཌེ་མོ་ལིཤ་བྱེད་ ལའོ་ལའོ། བསྐྱར་དུ་མ་གཏོགས་ཁོ་རང་ཕན་ཐོགས་ཡོད་མ་རེད། གང་ལྟར། གའི་སི་ད་ད་ལྟ་ང་ཚོ་གཞིས་ཆགས་ཀྱི་རོ་བ་ད་ལྟ་ཉི་མ་འདི་ལམ་རེད་ཤག་ལམ་ཁ་འགྲོ་ས་རེད་ཤག་ད་ས་ག་ཚོད་གང་ཡོད་མེད་རོ། ཧའིཊ་ག་ཚོད་ལ་གང་ཡོད་མེད། And the process of cleaning ཡོད་ད་ལྟ་གཙང་མ་བཟོ་ཡ་བ་ཅིག་ད་ལྟ་དེ་པྲོ་སེ་སི་འགྲོ་བསྡད་ཤག་བ། ཚང་མ་ཁོ་ཚོ་གི་བ་རུ་བ་རུ་བྱས་ནས་ད་ལྟ་ལེ་བར་དུ་ལས་ཀ་བྱེད་བསྡད་ཤག་འདི་ཞིག་མ་ཕེབས་ད་ཡོད་ད་ཅིག་ལྟོས་ལ་ཏང་ཏང་། འདི་ཧའི་ཊི་དེ་ངའི་གཟུགས་པོ་ལ་རིང་ང་འདུག་འོ་རེད། तेमन कैसे हो भाई? ऐसा थोड़ा सा दिखा दे। थोड़ा सा दिखाना है ना? अब देखो भाई, हाइट देखो कितना, मतलब लग रहा है कितना? 6 फुट, 6 फुट तो लग रहा है। हाँ, हाँ, 6 फीट का। 6 फुट है ये। आसपास 6 फुट का ही लग रहा है ना? हाँ। अब ये पत्थर कहाँ से निकला? यहाँ से निकला। थोड़ा यहाँ आओ। Oh my God. ད་རྡོ་འདི་ཆེ་པོ་ཆེ་པོ་དེ་ག་རྒྱག་ཏུ་འོང་དང་ཚོ། ཅཱན་སི་པོ་ཡོད་མ་རེད། That means the problem is the main འདི་ག་རེ་ཞིག་ལབ་ན་སོ་ཡིལ་གཅིག་པུ་མ་རེད་ཤག Mixed with the rock རེད་ཤག་རོག་ཨེ་འདྲ་ཆེན་པོ་ཆེན་པོ་འདུག་གི། आप लोग ये उठा पाएगा? नहीं उठा। नहीं, ये हमारे पास नहीं है। है कि नहीं? हाँ जी। अब ऐसे ऐसे है ना, बड़े बड़े रॉक तोड़ने में कितना पैसा लगता है? ऑलमोस्ट 40,000 से ऊपर है ना? हाँ। टाइम भी बहुत जाएगा। टाइम भी जाएगा। अब यहाँ से वहाँ तक करना है पूरा। भाई, बहुत ज़्यादा ये दिक्कत वाला हो गया। बाप रे, बहुत ज़्यादा है ये तो। हाँ। आदमी घुस गया तो मर गया मतलब। ད་འདི་འགྲོ་རེད་ད་གའི་སི་ད་ང་ཚོ། ང་ཚོ་ད་མེན་འདི་ག་ད་འགྲོ། ད་འདི་ལས་ཀ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་མེན་འདི་ང་ཚོ་འདི་རོཌ་འགྲོ་ཆགས་གོ་ར་གཞིས་ཆགས་ཅིག་དེ་རོཌ་འདི་ཀི་ལིན་བཟོས་ད་རོ། རོཌ་འདི་ཚང་མ་ཨ་ནི་རི་པེར་བྱས་འདུག་ཚོ་ལ་པེ་ཤ་འདི་མང་པོ་འགྲོ་གོ་རེད། རང་ཚོ་ད་ལྟ་བར་དུ་ཉི་མ་ད་ཨོལ་མོ་སི་ཊི་ཧབ་ཏ་གཅིག་གཉིས་ནང་ལ་རང་ཚོ་གི་ཨོལ་མོ་སི་ཊི་5་ལེག་སི་གི་ཌོ་ནེ་ཤན་གནང་ཤག་ཨ་ནི་ very thankful to everyone, each and everyone for a donation, and the process go on, your process continue བྱས་ཡོད་རོ། ད་རང་ཚོ་གང་མང་མང་ཌོ་ནེ་ཤན་མང་པོ་བྱས་ན་ཞུ་ཡ་ཡིན། चलो। ये तो मिट्टी कम हुई, नहीं तो इसकी हाइट इसके बराबर। हाँ। बराबर मतलब है ना, 10 फीट तो है ही है, मतलब 10 फीट का हो ही रहा है। दो, दो चार्ज, दो। इसकी हाइट। समझ, सीधी से सुनो, माशाल्लाह। बाप रे, ये हाइट कर रहा है, बाप रे। ཡ་དེ་འདུག་འདི་ལྟེ་བ། འདི་ལྟེ་བ་ཡོད་རེད། ལྟེ་བ་ལྟེ་བ། ཤོར་རོ། རེད་རེད་ཤོར་ཤོར། ये छत का लेवल था पहले। हाँ, तो दिल्ली था। हाँ। ये मिट्टी छत का लेवल था, जो सामने का छत दिख रहा है। पता था, पता। འདི་འདི་ཁང་པ་འདི་འདི་ཁང་པ་ལ་བ་ཕ་ལོར་འདི་ད། སུ་ཞིག་འདི་ཁང་པ། ད་དཔེ་བཞག་ན་བ་ཀོང་ཀྲིཊ་འདི་ཆགས་ན་རོ། ཨ་ནི་ག་ནས་བཟོས། ད་ཅིག་འགྲོ། ད་ང་ཚོ་ཨེ་རེད་རེད་ཤག་ད་ཕུལ་ཨེན་ཕའི་ནལ་ད་སྐད་ཆ་དེ་ག་རེ་ཞིག་ལབ་ན། ང་ཚོ་གི་ཨོ་ཧོ། ད་མོ་ར། ད་མོ་ར་ཅི། ཧ་ལོ་རྣམ་པ་ཚོ། ད་ད་ལྟ་དེ་བདེ་སྐྱིད་གླིང་གཞིས་ཆགས་ཀྱི་ནང་གནོད་སྐྱོན་ཐེབས་རྒྱུ་ཁ་ཤས་ཤིག་ཡོད་རེད། ད་ག་ཚོད་ཊོ་ཊལ་ག་ཚོད་ཁང་པ་ལ་གནོད་སྐྱོན་ཐེབས་ཡོད་རེད། མེན་གོ་བ་དྲུག་དྲུག་ལ་ར། འོ་ན་གཅིག་ང་ཚོ་ད་ལྟ་བཟོས་ར། མིང་ག་རེ་ང་ཚོ་ཨ་ཁུ་མིང་ཨ་ཁུ་ནོར་བུ་གི་ནང་ལ་ར། ནོར་བུ་རྒྱ་མཚོ་གི་ནང་ལ། ད་དེ། འོ་ཡ་ད་དེ་ནང་པུ་ར་ས་གང་ནས། དེ་པུ་ར་གང་རེད་གང་ཟག་དང་ཡ་ལ། འདི་ག་རེད་ཀི་ཅན་རེད། Oh my god. ཀི་ཅན་དེ་སྒྲུབ་རྫོགས་ད་བབ་རེད་པུ་ར། འདི་གང་ཟག་གང་རེད། Oh my god. འདི་ནས། ཞེ་ན་ལ་བབ་རེད་བློ་མི་འདུག་ར། འདི་ག་རེད། འདི་རུམ་རེད། Oh my god. འདི་ག་དུས་བཏོན་རེད་ས་པུ་ར་ག་དུས་བཏོན། འདི་རྒྱབ་ལོགས་ནས། Oh my god. ནག་པོ་རེད་ད། ཨོ་འདི་སྟོན་ད། ད་དཀོན་མཆོག་གསུམ་ཟེར། སྒང་ནས་སླེབས་ཀྱི་ཡོད་རེད་ད་ར། གང་ཟག་ཤེལ་སྒོ་པུ་ར་ཆག་བསྡད་ཤག་ད་འགྲོ། ཨ་མ་འདི་པུ་ར། འདི་རུམ་ད་ད་པ་པུ། འདི་ནི་འདི་ལས་རེད། རུམ་པུ་ར་འཕྲོ་བརླག་འགྲོ་ད། ད་དཀོན་མཆོག་གསུམ། ཁང་པ་པུ་ར་འཕྲོ་བརླག་འགྲོ་ཤག་བེད་ཁུ། ཁང་པ་པུ་ར་ཀི་རེག་རེད་ད་རོ། बाप रे, साइड बदले दो, बाप रे। འདི་པི་འདི་རོ་ཀི་ཅན་རོ། ད་འདི་ནི་ས་ད་बाप रे། ལ། ད་མེན་ད་མེན་འདི་རེད་ད། ཁང་པ་ནང་ལོགས་རྡོ་ལེགས་ཡོད་ཤག་ད་ཁང་པ་འདི་སེ་ཀེན་ཌ་ཕ་ལོར་རེད་ར། སེ་ཀེན་ཌ་ཕ་ལོར། Oh my God. དེ་ནས་རེད་ད། བློ་འདོན་ན་ད། ཐོག་ས་གཉིས་པ། बाप रे। And this the second floor བ་དང་ཚང་མ། གསུམ་པ་ར། ད་རྒན་རང་ཚོ་ཞིག་ད་ལྟ་ཁང་པ་བཞོ་ར། ད་དཔེ་བཤད་ན་ད་འདི་སྒོ་ནས་བཟོ་དགོས་ཐུག་ར་ད། རེད་པས་ད་ངས་ད་ཐབས་ཤེས་དེ། Oh my God. ད་དོ་ནང་བ་དོ་ནང་ལ་ཐར་ཌི་ཕ་ལོར་བ་བཟོས་ནས་ཤི་ད་དཀོན་མཆོག་གསུམ། ཁོ་རང་ད་ཨེ་འདྲ་ཨེ་འདྲ། ནང་ཁོ་ཚོ་གསུམ་པ་དེ་ར། པུ་ར་ཨེ། དཀོན་མཆོག་གསུམ་ཏན་ཏན་པུ་ར། ད་འདི་ཐར་ཌི་ཕ་ལོར་རེད་ད། ཁོང་ཚོ་ནང་ག་ཅིག་ཐར་ཌི་ཕ་ལོར། My God. ཌ་བལ་བེཌ་འདི་ཌ་བལ་བེཌ། འདི་ཌ་བལ་བེཌ་ར། རུམ་གཅིག་རེད་ར་འདི། ཌ་བལ་བེཌ། ཡ་ད་ད་ལྟ་མཇུག་སྡོམ་འདི་ལ་ད་ལྟ་ང་དེ་བདེ་སྐྱིད་གླིང་གཞིས་ཆགས་ཀྱི་མི་མང་ཚོ་དེ་ལ་མཉམ་དུ་གེ་དར་རིང་ཆགས་ཤག་ར། ཨ་ནི་ད་ཁོ་རང་ཚོ་གི་ད་རང་ཚོ་ལ་ད་ད་ལྟ་ཌོ་ནེ་ཤན་ད་ལྟ་ཡུ་ཊུབ་བཟོས་ནས་ཕྱིན་ནས་ཡོད་ད་ལྟ་བར་དུ་ཌོ་ནེ་ཤན་གནང་བ་དེ་ལ་ནི་ཁོ་རང་ཚོའི་ངོས་ནས་ད་ཐུགས་རྗེ་གནང་ལན་ད་ཚང་མ་ཅིག་སོ་སོའི་བསམ་ཚུལ་རོ་ཅིག་ཤེར་བྱེད་ཀྱི་རེད་རང་ཚོ་ལ་ཡ། རང་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་མོ་རང་ད་རྒྱབ་དཔོན་ལ་ར་དེ་ཡ་ཅིག་ཨ་ནི་ཅིག་ཞུ་ཡ་ཡོད། ད་ལྟ་དེ་མི་མང་གིས་ཨེ་འདྲ་རྒྱབ་སྐྱོར་ཡག་པོ་གནང་ཟེར་རང་ཚོ་ལ་ར། ད་རང་ཚོ་གི་ད་ལྟ་དེ་ཨ་ནི་ལམ་ཁ་ད་ཨེ་འདྲ་བཟོ་ཡ་ལ་ར། འདི་རང་ཚོ་ཌོ་ནེ་ཤན་དེ་ཨབ་ཌེ་ཊི་བྱེད་ས་རེད། རང་ངོས་ནས་ག་རེ་ད་ཌོ་ནེ་ཤན་གནང་མཁན་དེ་ཚོར་ག་རེ་ཞུ་ཡ་ཡོད། ཌོ་ནེ་ཤན་གནང་མཁན་དེ་ཚོ་ལ་ཐུགས་རྗེ་གནང་ལབ་ཡ། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་ཞེས་ལབ་ཡ། ཨ་ནི་རང་ཚོ་གཅིག་ཞུ་ཡ་ཡོད། ཨེ་ནི་བོ་ཌི། ཌོ་ནེ་ཤན་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ། ད་དུང་མུ་མཐུད་ནས་ཌོ་ནེ་ཤན་གནང་རོགས་གྱིས། གང་ཟེར་ན་ང་ཚོ་འདི་འགྲོ་སོང་དེ་ཟླ་བ་གཅིག་གཉིས་རེད་མི་འདུག་ཕལ་ཆེར་ཟླ་བ་ལྔ་དྲུག་གི་འགྲོ་ས་རེད། འགྲོ་སོང་ཆེན་པོ་འགྲོ་ས་རེད། དེ་བྱས་ནས་ད་ལྟ་བར་དུ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གནང་ལབ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ་ཁེ་ཨོ་ཁེ། ཨ་ཅག་ཅིག་ཞུ་ཡ་ཡོད། ཨོ་ཡ། ཨ་ནི་རང་ཚོ་ཅིག་ད་ལྟ་དཔེ་བཤད་ན། འདི་ལེན་ཌི་སི་ལའིཌ་གི་ཅིག་པོ་རོབ་ལེམ་འདི་ད་ངའི་བསམ་པ་ལ་འདི་མཚམས་བཞག་གི་རེད་བསམ་གྱི་མི་འདུག་ད་ལོ་ཟླ་རེ་ཞིག་དཀའ་ངལ་ད་འཕྲད་ཀྱི་རེད་བསམ་གྱི་འདུག་རང་ཚོ་ཅིག་ད་ཕིའུ་ཅར་རང་ཚོ་གི་ད་འདི་ལེན་ཌི་སི་ལའིཌ་འདི་ལ་ད་རང་ཚོ་པོ་རོ་ཇེཀ་འདྲ་ཅིག་ཕིའུ་ཅར་པི་ལན་འདྲ་ཡོད་རང་ཚོ། RCC གི་ཀི་འདི་པི་ལན་འདྲ་ཞིག་ཡོད་རེད། ཨ་ལས་RCC འདྲ་ར། ཁ་ཤས་ལ་ནི་ཅེག་ཌེམ་འདྲ་ཞིག་ལབ་ཀྱི་འདུག་ཨེ་འདྲ་འདྲ་མ་ར། ཅེག་ཌེམ་རེད་ཀི་RCC རང་གི་ཅིག་རེད། RCC རང་གི། ཨོ་ཁེ། ཨ་ནི་རང་ཚོ་གི་ཅིག་ད་ལྟ་འདི་གཙང་མ་བཟོས་འདི་ལ་ད་ལྟ་ཁྱོན་བསྡོམས་ཀོ་ས་ད་ལྟ་ཨོ་ཁེ་ཨོ་ཁེ་འགྲོ་ད་ལྟ་ཨོ་ཁེ་འགྲོ་རེད་ཤག་གི་ད་འདོད་ད་ག་ཚོད་འགྲོ་སོང་འགྲོ་སར་ད་འདོད། ད་ལྟ་འདི་གཙང་མ་གང་ཚ་བཟོས་ཤག་ད་ལྟ་རྡོ་བཅག་ཡ་ད་སོགས་པ་ས་གཙང་མ་བཟོས། ད་ལྟ་རང་ཚོ་ད་ག་ཚོད་འགྲོ་སོང་ཨེ་སི་ཊི་མེ་ཊི་ག་ཚོད་འགྲོ་སར། སོང་དུས་ད་མང་པོ་འགྲོ་ས་རེད་ད། མང་པོ་འགྲོ་ས་རེད། ཁྲི་ཀེ་དར་གྱི་ལབ་ན་ག་ཚོད་ལབ་ཀྱི་འདུག་ཁྲི་ཀེ་དར་ཟེར་ན་ཀ་རོར་སྒང་ལ་ལབ་ཀྱི་འདུག་ར། ཨོ་ཧོ། ང་ཚོ་དང་པོ་ཁྲི་ཀེ་དར་མཉམ་སྐད་བཤད་རེད། ཨ་ནི་ཁོ་འདི་ཀ་རོར་ཡར་འགྲོ་གི་རེད་ལབ་ཀྱི་འདུག་ར། ལའོ་ལའོ། ད་དུ་དང་མང་པོ་ཚ་ཡོད་ར། ཨོ་ཁེ་ཨོ་ཁེ། ད་ཨ་ནི་རོ་ཅི་རེད་ཤག་ལ། ད་ལྟ་ལས་ཀ་འདི་བརྒྱ་ཆ་10་པའི་ཡག་པོ་བྱས་ནས་ཚར་ཡོད་མ་རེད། ཨོ་ད་ལྟ་ཚར་ད་མི་འདུག་ཡོག་མུ་ནུ་བར། ཁ་སང་ཉི་མ་ལ་རེད་ཀྱི་སྒོར་མོ་40 50་ལབ་ཀྱི་འདུག་ར། ད་དང་པོ་ཁོང་ཚོ་གི་རྒྱ་དཔོན་དང་དེ་ཚོ་རྒྱ་དཔོན་རྣམ་པ་དེ་ཚོ་གི་ ད་ད་ལྟ་དེ་ཁྲེ་ཀ་དར་སྐད་བཏང་བྱས་ནས་ད་ད་ལྟ་ཀ་རོར་ལ་ནི་གསུམ་གྱི་ལོ་ས་དེ་རྒྱ་མི་རེད། འདི་དཔེ་འགྲོ་སོང་ཆེན་པོ་རེད་འདུག་ར། ད་ཡིན་ན་ཡང་ད་མེན་གཙོ་བོ་དེ་ཚང་མ་གེ་དེ་རིང་བྱེད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ད་མི་མང་གི་དཀའ་ལས་རྒྱག་ཞལ་འདེབས་དེ། ད་འདོད་ཀན་ཊི་ནིའུ་རང་ཚོ་རོགས་པ་གནང་རོགས་གྱིས་ལབ་ནས་ཞུ་གི་འདུག་ར་རང་ཚོར། ད་ཡིན་ཡང་ད་མེན་མདོག་མདོག་ད་བོད་པ་ཚང་མ་གི་མཉམ་རུབ་ཐོག་ནས་རོགས་པ་བྱེད་པ་ཡིན་ན་ཨའི་ཐིང་དེ་དཀའ་ངལ་དེ་སེལ་ཐུབ་བ་མ་སེལ་མ་ཐུབ་བ་ད་མི་འདུག་ར་ཡ། ཨ་ནི་ག་ལེ་ག་ལེ་བྱས་ནས་ངའི་བསམ་པ་ལ་དུས་ཚོད་ད་འགོར་གྱི་རེད་དེ་ཡིན་ན་ཡང་ད་ག་ལེ་ག་ལེ་བྱས་ནས་འགྲིག་འགྲོ་གི་རེད་བསམ་གྱི་འདུག་ར་མ་རེད། ད་ཨ་ནི་འགྲོ་རེད་ཕའི་ནལ་ཡོད་ཨ་ནི་རང་ཚོ་ལ་ད་བདེ་སྐྱིད་གླིང་གཞིས་ཆགས་ཀྱི་མི་མང་མཉམ་དུ་རང་ཚོ་ལ་ཨ་ནི་འདི་ངའི་བི་ལོག་འདི་བཟོས་ཡིན་རོགས། ཨ་ནི་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་བྱས། ངས་འདི་ནས་ཀན་ཊི་ནིའུ་དེ་བ་ལ་ཨེ་ཀའུན་ཊི་ནམ་བར་དང་ཚང་མ་བཞག་གི་ཡིན།